གི་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ་བཙུན་མོ་ག་ཚད་ཡོད་རེད་ཟེར་ན། ཕལ་ཆེར་རྣམ་པ་ལྷན་རྒྱས་ཚོས་རྒྱ་བཟའ་དང་བལ་བཟའ་མ་གཏོགས་དྲན་གསོས་མདོག་ཁ་པོ་མ་རེད། དོན་དངོས་ཐོག་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོ་ལ་ཡ་ཨ་ནི་སྔ་རྗེས་སུ་བཙུན་མོ་ལྔ་ཡོད་པ་དེ་འདྲས་ཅིག་རེད། བཙུན་མོ་ལྔ་དེ་སུ་སུ་རེད་ཟེར་སོང་ན། དང་པོ་དེ་ཨ་ནི་བོད་པ་རང་གི་བཙུན་མོ་དེ་མོང་བཟའ་ཁྲི་ལྕམ་རེད། དེ་ནས་གཉིས་པ་དེ་ང་རང་ཚོ་ཨ་ནི་བལ་བཟའ་ཁྲི་ལྕམ་རེད། གསུམ་པ་དེ་རྒྱ་མོ་བཟའ་འོན་ཤིང་ཀོང་ཇོ་རེད། བཞི་པ་དེ་ཞང་ཞུང་བཟའ་ལི་ཏིང་མན་རེད། ལྔ་པ་དེ་མི་ཉག་རོ་ཡུང་བཟའ་ཞུ་ཡ་དེ་རེད། ད་དེ་གའི་ནང་ལོགས་ནས་ཨ་ནི་མོང་བཟའ་ཁྲི་ལྕམ་ཕུད་པའི་གི་བཙུན་མོ་གཞན་དག་བཞི་པོ་དེ་གའི་དགོས་པའི་དབང་དང་ཡང་ན་ཆབ་སྲིད་ཀྱི་རྐྱེན་པས་བཙུན་མོ་རུ་བཞེས་པ་དེ་འདྲས་རེད། མོང་བཟའ་ཁྲི་ལྕམ་ལ་ཡ་ཆ་བཞག་པ་ཡིན་སོང་ན་ཁོང་གིས་བཙུན་མོ་ལ་ཡ་བཞེས་བྱས་རིགས་རྒྱུད་བསྲིངས་པའི་བཙུན་མོ་གཅིག་པུ་དེ་ཡང་རེད། ཨ་ནི་ཁོ་རང་གཉིས་ཀྱི་སྲས་ཀྱི་མཚན་ལ་ཡ་ཨ་ནི་སྲས་གུང་རི་གུང་བཙན་ཟེར་ཞུ་གི་ཡོད་རེད། ད་དེ་ནས་ང་རང་ཚོ་བཙན་པོ་སྲོང་བཙན་སྒམ་པོས་བཙུན་མོ་འདི་གའི་རེ་རེ་ལ་ཡ་སོ་སོའི་རྟེན་སྐལ་ཡང་རེ་རེ་བཞེངས་ཡོད་རེད། རྟེན་སྐལ་འདི་གའི་ག་རེ་ག་རེ་རེད་ཟེར་སོང་ན། བལ་བཟའ་ཁྲི་བཙུན་ལ་ཡ་ཨ་ནི་ར་ས་འཕྲུལ་སྣང་གཙུག་ལག་ཁང་བཞེངས་ཡོད་རེད། ད་ལྟ་ང་རང་ཚོས་མཇལ་རྒྱུ་ཡོད་པའི་གཙུག་ལག་ཁང་དེ་རེད། དེ་ནས་རྒྱ་མོ་བཟའ་འོན་ཤིང་ཀོང་ཇོ་ལ་ཡ་རྒྱ་སྟག་ར་མོ་ཆེའི་གཙུག་ལག་ཁང་བཞེངས་ཡོད་རེད། རྒྱ་སྟག་ར་མོ་ཆེ་ཟེར་ན་དེང་སང་ང་ཚོའི་གི་ར་མོ་ཆེ་གི་གཙུག་ལག་ཁང་དེ་རེད། ད་དེ་ནས་ཞང་ཞུང་བཟའ་ལི་ཏིང་མན་ལ་ཡ་ཐིམ་ཕུ་ལྐོག་གི་ལྷ་ཁང་ཞུ་ཡ་ཅིག་བཞེངས་ཡོད་རེད། དེ་ནས་མི་ཉག་རོ་ཡུང་བཟའ་ལ་ཡ་བྲག་ལྷ་ཀླུ་སྦུག་གི་ཨ་ནི་ལྷ་ཁང་དེ་རྟེན་སྐལ་ལ་ཡ་བཞེངས་པ་དེ་འདྲས་ཅིག་རེད། ད་དེ་ནས་ང་རང་ཚོ་ཨ་ནི་བོད་པའི་གི་བཙུན་མོ་མོང་བཟའ་ཁྲི་ལྕམ་ལ་ཡ་ག་རེ་བཞེངས་ཡོད་རེད་ཟེར་སོང་ན། ཨ་ནི་བྲག་ཡེར་པ་རྟེན་སྐལ་ལ་ཡ་བཞེངས་པ་དེ་འདྲས་ཅིག་རེད། ད་ག་རེད། ད་ང་རང་ཚོའི་གི་ནམ་རྒྱུན་འཚོ་བའི་བར་གསེང་ལ་ཡ་སོ་སོའི་གི་མེས་པོ་དང་ཡང་ན་སོ་སོའི་གི་མི་རིགས་ཀྱི་ལོ་རྒྱུས་ལ་ཡ་རྒྱུས་ལོན་བྱེད་ཡ་དེ་རྣམ་པ་ལྷན་རྒྱས་ཚོ་གལ་འགངས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ང་རང་ཚོ་ཡང་བརྙན་ཐུང་རྗེས་མའི་ནང་ལོགས་ལ་ཡང་བསྐྱར།